འབྱུང་རྩིས་སྐར་རྩིས་དང་སྐར་རྩིས་དཀའ་ལས་ང་དེ་རིང་སྐྱིད་པོ་ཅིག་བྱུང་མ་སོང་། སྡེ་ཚན་12། Our question is from outside. What shall I do? ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ཡིག་ཚད་གཉིས་པ་འདི་ཚར་རེད། ཡིག་ཚད་གཉིས་པ་འབྱུང་རྩིས་རེད། ཨ་ནི་ཡིག་ཚད་ག་འདྲ་བྱུང་སོང་ལབ་ན་ཡོད་ཞུ་ན་གཙོ་བོ་བྱུང་སོང་། ད་ལྟ་བར་དུ་ཡིག་ཚད་འབྱུང་རྩིས་ཡིག་ཚད་ཞེད་སྣང་ཚ་ཤོས་བཏང་ཡིན། ཨ་ནི་མདང་དགོང་ཨ་ནི་ད་ལྟ་བར་དུ་ཅིག་ཡིག་ཚད་དཀའ་ལས་ཁག་ཤོས་འདི་རེད་ཤག་སྐར་རྩིས་ཅིག་ད་ལྟ་བར་དུ་ད་ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ཡིག་ཚད་བཏང་འདི་ར་ར། ཨ་ནི་ད་ལྟ་བར་དུ་ཡོད་ར་ནི་འབྱུང་རྩིས་དཀའ་ལས་ཁག་ཤོས་དང་སྐར་རྩིས་དཀའ་ལས་ཁག་ཤོས་བྱུང་སོང་། ང་ཡི་དང་པོ་ཡོ། དེ་རིང་ག་ཅིག་འབྲི་ཤོག་གཏོང་ར་དང་པོ་ཆུ་ཚོད་ཕྱེད་ཀ་ང་རང་ར་ཧང་སང་ལྷག་སོང་། ད་ཨེ་འདྲ་དྲི་བ་ག་འདྲ་རེ་བཏང་རེད་བསམ་སོང་ན་ཡིན་ས། ཨ་དེ་དེ་ང་ཧང་སང་དེ་ཆུ་ཚོད་ཕྱེད་ཀ་རིང་ཨ་ད་མ་བྲིས་ན་ཡག་པོ་ད་ལན་ད་བྲིའུ་ར་ར། ཨ་ད་གཅིག་རྩོམ་གཅིག་རྩོམ་ཡིན། ཨ་ད་ཨེ་འདྲ་འདྲ་རེད་ཤག་ཨ་ནི་སང་ཉིན་ང་ཚོ་ནི་རིག་གནས་ཡིག་ཚད་རེད། རིག་གནས་ཡིག་ཚད་དེ་ནི་ང་ཚོ་སྤྱོད་འཇུག་ག་ཅིག་ལེའུ་གཉིས་བཏང་རེད། ཨ་ནི་འོན་ཏེ་ད་ཉིན་མོ་ཡམ་ནས་རིག་གནས་ཡིག་ཚད་སྦྱང་ང་རེད། ཨ་ནི་མདང་དགོང་སྐར་རྩིས་ཡིག་ཚད་དེ་བཏང་ར། དཀའ་ལས་ཁག་པོ་འགྲོ་བྱུང་ར་ར། ད་སྐར་རྩིས་སྦྱང་རྒྱུ་རོ་ད་ཅེ་ད་མི་སྦྱང་རྒྱུ་འདྲ་འགྲོ་ལེ་ཡོད་མ་ར། ཨ་ནི་འོན་ཏེ་ད་ང་ཉོབ་ར། ཨ་ནི་མདང་དགོང་འབྱུང་རྩིས་ཡོད་ཏིས་མ་སྦྱང་ནས་ཉིན་གུང་ཏིས་བསྡད་ཡིན་པ་ར། ཨ་ནི་དེ་བཞིན་ཡང་ཞེད་སྣང་གི་དགོང་དག་ཏིས་སྦྱང་ར་ར། ཉིན་གུང་ནས་མ་སྦྱང་ནས་བསྡད་ཤ་ནས་ཏག་ཏག་རེད་ཤག་ཀྱོ་ཨེ་འདྲ་དཀའ་ལས་ཁག་པོ་ལས་ཤག་ཨ་ནི་ད་ཡང་ཤེས་ངེས་ཤིག་ན་ད་ལེ་ལོ་རང་ང་ནི་ཤེས་མ་སོང་། ང་དེ་རིང་སྐྱིད་པོ་ཅིག་བྱུང་མ་སོང་ཧོན་འདི་ལན་ཡིན། ཨ་ནི་དགྱེས་འཛོམས། ཧ་ཅི། དེ་རིང་ཡིག་ཚད་ག་འདྲ་བྱུང་། སྡེ་ཚན་12། ཧ་ཅི་ཡིག་ཚད་ག་འདྲ་བྱུང་ཚར། ཡིག་ཚད་ཨ་མ་དི་མ་ཁ་ར་ཁོ་ར་རེད། དེ་རིང་ཡིག་ཚད་ག་འདྲ་བྱུང་སོང་ལ་ད་ཡག་པོ་ལ་ད། དེ་རིང་ཡིག་ཚད་ཡག་པོ་ད་བྱུང་སོང་ད་ཡག་པོ་བྱུང་སོང་ཧ་ཚ། དེ་རིང་ཡིག་ཚད་ང་རང་བསམ་བློ་ལ་ཡ་ཅིག་ལན་ཅིག་བྲིས་ནི་ཡོད་བསམ་འདུག་ད་དེ་རང་ཡ་འདུག་ཡང་ཅིག་ཡ་སྤྱིར་བཏང་རོ་ཞིག་བྲིས་ར། དྲི་བ་སྤྱིར་བཏང་རོ་ལན་སྤྱིར་བཏང་རོ་བརྒྱབ་ན་ལན་དྲི་བ་བརྒྱ་ཆ་སྐྲག་ར་སྤྱིར་བཏང་རོ་བརྒྱབ་ན་འོ་འདྲ་ཅི་ནི་ཡ། Today. How was your exam, དགྱེས་འཛོམས་ལགས? It's much better than yesterday, but not enough for me. It's our question is from outside. What shall I do? ཉིན་ག་ལ་བཏང་རེད། ཉིན་ག་ལ་ཟ་བ་འགྲོ་ཡ་ཡིན། ར། ད་དེ་རིང་སློབ་ཚན་ནི་ཁྱོད་ད་ཡིག་ཚད་ནི་ལེ་སན་ག་ར། ལེ་སན་ཟེར་ནས། འོ་འདི་གི་ཡ་འོ་འདི་འགྲོ་གི་འགྲོ་འོ་འདི་ལྐོག་རེད་ང་ལ་ཁོ་ཡ། ཏིས་ཅིག་ཡ་ཇུས་གཏོགས་མང་ཞིག་འདུག་ཤིང་རྩི་སྒང་ལ། ཨ་ནི་དེབ་གཅིག་པུ་ལྟ་ཡ་མ་རེད་ཤག་ཏིས་གོ་རྟོགས་དགོས་འདུག་གོ་རྟོགས་སྤྱི་ཚོགས་ག་རེ་བྱེད་འདུག་ཏིས་དོ་སྣང་བྱེད་དགོས་འདུག་ཡ་ག་རེ་བྱེད་ཡོད་ཚང་མ་ལ་ག་རེ་རེད། ཨོ་ཨ་ནི། ཏིས་ད་དེ་རིང་ཀོ་ཤན་འདི་ཇེ་ནེ་རལ་འགྲོ་ལེ་ད་ར། ཨ་ནི་དེབ་མང་ཙམ་ལྟ་དགོས་འདུག་དེབ་ཙམ་མ་ཡིན་པ། དེ་ཡ་དང་པོ་ཡོད། སྨན་མཛོད་ལ་མང་ཙམ་འགྲོ་དགོས་འདུག་འགྲིག་ཡ་ནམ་ཡིན། འགྲིག་མེད། ང་ཚོ་ཀོ་ལེཇ་ག་ནས་ནི་ཤ་མེད་ནས་ཉིན་གུང་ཁ་ན་ནི་མ་ཊར་དང་ག་ཇར། དཱལ་འདི་ཏིང་མོ། ནི་ལི། ཤ་ཡོད་ཅིག་ལི། ཤ་དང་འདི། ནི་ཤ་མེད་ཅིག་ལེན་གྱི་འདུག་ད་ད། ཨ་མ། ཤ་ཡོད་ག་ཅིག་ལེན་ཁ་ལ། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས་ང་ཡི་སེམས་པ་སྐྱོ། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཡིག་ཚད་གསུམ་པ་འདི་ཚར་རེད། དེ་རིང་ཡིག་ཚད་གསུམ་པ་རིག་གནས་ཡིག་ཚད་རེད། ཡིག་གནས་ཡིག་ཚད་ནི་ང་ཚོ་སྤྱོད་འཇུག་ག་བྱས་ནས་ལེའུ་བརྒྱད་པ་བསམ་གཏན་ལེའུ་འདི་བཏང་རེད། དེ་རིང་སྤྱོད་འཇུག་ལེའུ་འདི་ཡིག་ཚད་ཡག་པོ་རུ་བྱུང་སོང་། ཨེ་འགྲོ་ལ་ན་ད་མིན་སི་ད་འདི་ལ་ཡོད་ར། ག་རེ་སྤྱོད་འཇུག་ག་བྱས་འདི་འགྲེལ་བཤད་འགྲོ་རྩ་བ་འདི་བྲིས་ཡོད་ར། ཨ་ནི་འོ་འདི་ལ་འགྲེལ་བཤད་རྒྱག་འགྲོ་ལེ་ཤག་ཨ་ནི་འོ་འདི་ཡག་པོ་རུ་བྱུང་སོང་། དང་ཤོས་དྲི་བ་དང་ཤོས་ར་ནི་ང་ར་ཤེས་ཀྱི་ཅིག་ལེ་ཤག་འོ་འདི་ནི། ལོ་རྒྱུས་རེད། ཨ་ནི་སྤྱོད་འཇུག་གི་རྩོམ་པ་པོ་ཨ་ནི་ག་རེ། གལ་སྲིད་ཞི་བ་ལྷ་ཅིག་ལོ་རྒྱུས་བྲིས་ལ་འདུག་ཨ་ནི་ང་ལོ་རྒྱུས་འདི་བྲིས་ཡིན་པ་ར། ཡིན་ལོ་རྒྱུས་ད་མི་ཚང་མ་སྦྱངས་རེད། ཨ་ནི་འོ་འདི་ལོ་རྒྱུས་བྲིས་ལ་འདུག་ཨ་ནི་འོ་འདི་ཡག་པོ་དཔེ་བྱུང་སོང་། ཨ་ནི། ད་ཡིག་ཚད་འགྲོ་རེད། ད་ང་ཚོ་ཡིག་ཚད་300་ཚར་ཚར་ར་ར། ཨ་ནི་ང་ཚོ་ནི་དེ་རིང་དགོང་དག་ནི་ག་རེ་ལབ་ན་ནི་གུང་སེང་རེད། ཨ་ནི་དེ་རིང་ཉིན་གུང་རྒྱབ་ནས་ང་ཚོ་འཛིན་གྲྭ་ཚང་མ་སུས། ཨ་ནི་ཡིག་ཚད་བཏང་སྐྱོ་བ་ཞིག་ནི་ཅོག་ཙེ་དང་དོན་ཚང་མ་འཛིན་གྲྭ་ནང་ལ་མ་རང་ཅག་ཨོར། ཨ་ནི་དེ་བཞིན་ང་ཚོ་ནི་འཛིན་གྲྭ་ཚང་མ་སུས། ཨ་ནི་ང་ཚོ་ཟླ་བ་གཉིས་གུང་སེང་རེད། ཟླ་བ་གཉིས། ང་ཚོ་སྤྱི་ཟླ་གསུམ་པ་དང་གུང་སེང་རེད། ཨ་ནི་ང་གུང་སེང་ག་འགྲོ་ཡ་མེད། ཨ་ནི་ངས་ཁྱེད་ཚོ་ལ་ཏིང་ཏིང་གི་བྱེད་དགོས། ཨ་ནི་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། གལ་སྲིད་ཁྱེད་ཚོ་ནི་ད་ལྟ་བར་དུ་ངའི་བརྙན་ཐུང་འདི་ལྟ་འདོད་ན། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ཨ་ནི་ང་བརྙན་ཐུང་བཟོ་མཁན་གསར་པ་ཡིན། ཨ་ནི་ང་ གསར་པ་ལབ་ནས་ད་ཟླ་བ་གཅིག་འགྲོ་སོང་ང་བརྙན་ཐུང་བཟོས་ནས། ཨ་ནི་ཚང་མས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ལོག་རེད། ཨ་ནི་གུང་སེང་ཞིག་ཡོད་མ་རེད། འོ་ན་ལ་ང་བྲིས་དེབ་གང་ཚ་ད་བཤད། གལ་སྲིད་བྲིས་དེབ་ཚང་མ་ཤེལ་གོང་བཞག་ན་ཚང་མ་ཐལ་ལ་འགྲོ་འཁོར་གྱི་རེད་ར། ང་འོ་ནས་བྲིས་དེབ་གང་ཚ་ནི་བག་ས་ཅིག་ན་དང་བག་ས་དེ་རུམ་གང་ཚ་སྟོང་པ་སྟོང་རྐྱང་བཞག་ཨ་ནི་སུ་ལས་དུས་ནི་བྲིས་དེབ་དེ་ཚོ་མ་པ་བ་ཡང་གཙང་མ་བཟོས་འདུག་མ་རེད། ཌའི་རེག་ཁོ་ར་ནི་སྟོང་པ་སྟོང་རྐྱང་གཙང་མ་བཟོས། ཨ་ནི་བྲིས་དེབ་གང་ཚ་གཙང་མ་གཙང་ཡ་ལྟོས་ར་ནི་འོ་དེ་ང་བག་ས་ནང་བསྡད་ཡིན། ཨ་ནི་བག་ས་འདི་རེད། འདི་ལས་ཅིག་ཤོར་ཤོར། བག་ས་ཚང་མ་ནང་ན་ང་པ་བང་རིམ་བྱས་ནས་བྲིས་དེབ་གང་ཚ་བསྡད་ཡིན། I've just been thinking, baby. ཁྱེད་དང་ངེད་ཀྱི་ནམ་མཁའི་གོ་ལའི་ངའི་ཆོས་ལུགས་ག་སེ་ལབ་ད་ཁྱེད་ཀྱི་ང་ལུ་དེ། ང་ཚོ་བྲིས་དེབ་འདི་གང་སོ་ཏག་ཏག་ཏག་ཅང་། ད། ཁྱེད་དང་ངེད་ཀྱི་ནམ་མཁའི་གོ་ལའི་ ག་ཚོད་ཡག་ཤར་རེད། ལབ་ད་ཁྱེད་ཀྱི་ང་ལུ་དེ་མཛད་རེ་འགའ། ཆོས་ལུགས་ག་བའི་ང་གི་དེ་ཧེ་མ་ལས་ར་ཤེས་ཅི་པ། ཆོས་ལུགས་ག་སེ་ང་གི་དེ་ཧེ་མ་ལས་ར་ལབ་ཅི་པ། རང་དབང་མི་འདུག་ངའི་སེམས་བུམ་ཁྱེད་ཀྱི་ག་ཟུམ་ཐོམ་ད་ལུ། འཚབ་འཚུབ་པོ་མེད་ངའི་སེམས་བུམ་ཁྱེད་ཀྱི་ཐ་མ་དེ། I know you scared now, we can slow it down. བུ་ང་འཚབ་འཚུབ་མི་ང་ཆོས་ལུགས་ར་ཡིན། I know you ང་ཚོ་ཡུང་ག་ལ་ས་ས་རེད། ད་ང་ཚོ་ག་ཅེ་རེད་གོ་པེ་ཀིང་རང་ཚོ་བྱས་སི་ཊར་བྱས་རེད། ཨ་ད་ལ་སྤུ་དེ་ཚོ་ཕུཊ་བོལ་རྩེ་རེད་ཤག་ད་གོ་ལོ་སྐམ་གོ་ལོ་མོ་རང་ནི་ང་ཚོ་ཡིན་ནོ་ཚོ་ལ་ཆུ་མཛོད་བཏང་ངེས་འདི་མོ་ར་རེད། དེ་ར་རེད། ད་ད་མོ་ར་རེད། ད་ད་ར་ཡིན་རེད་རེད། ཨ་རེད། ཁྱོད་འདི་ཁྱོད་ཙམ་ལ་ཡོད་རེད། སྐྱིད་པའི་ཨ་ནི་དུག་ལོག་རེད། དུག་ལོག་རེད། སྐྱིད་པའི་དུག་ལོག་རེད། དང་པོ་བཀྲུས་སོ་ཡང་དེ་རིང་བཀྲུས་སོ། གོ་ལོ་རྟགས་སོ་བྲིས་རེད། བཀྲུས་ཡེ། ཚང་མ་མཛོད་བཏང་ཡིན་རེད། འདི་ང་རང་གོ་ལོ་བྲིས་ཡིན་རེད། ང་གོ་ལོ་གང་ག་བྲིས་ཡིན། ང་བྲིས་རེད། ཚང་མ་ཕུལ་རེད། ཁ་ཆེ་ས་ཚང་མ་འགྲོ། ཡེ་ར། ཨ་མ། ཨ་མ། ཚང་མ་གོ་ལོང་ཤ། ཕ་ཡི་དེ་བོ་ཙལ་རེད། ད་གོ་ལོ་སྐམ། གོ་ལོ་དང་པོ་སྤྲོད་ཀྱི་དུས་ཚ་ཡིན། དང་པོ་སྤྲོད་ནས་ད་ཡིན་དུས་ད་རུམ་འདྲ་ཡིན། འདི་ལ་གནམ་ལ་ཟླ་བ་ཤར་ཤག་ཨ་ནི། འདི་སའིཌ་འདི་ལ་གནམ་ལ་ཉི་མ་ཤར་ཤག